ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ག་ལབ་དགོས་རེད། ད་དེ་རིང་གི་བི་ཌི་ཡོ་དེ་ག་ལབ་ན་ང་ཁ་སང་ང་ལ་ངེད་ཀྱི་ཞལ་འདེབས་ཅིག་སློང་ཡོད་རེད་ཡ། འོ་དེ་གཙང་མ་བཟོ་ཡ་བྱས། དེ་རྗེས་ལ་ད་དུང་ངེད་ཀྱི་བི་ཌི་ཡོ་གཞན་པ་ཅིག་ཁ་ཤས་ཤིག་བཟོས་ཡོད་རེད། འོ་དེ་ན་འདི་བི་ཌི་ཡོ་དེ་ནང་སླེབས་ཀྱི་རེད། ཡིན་ནའི་ད་དང་པོ་དེ་ག་ཡིན་ན་ང་ཁ་སང་དེ་ལ་ངེད་ཀྱི་ཕྱི་ཟླ་5་པ་དེ་ནང་ལོགས་ལ་ང་ཚོ་ནད་ཡམས་དེ་ཁྱབ་ཡོད་རེད་བ། བོད་ནང་ལོགས་དཔེ་མང་པོ་ཁྱབ་ཡོད་རེད། ད་མང་པོ་ཞིག་ཁ་ཤས་གྲོངས་ཡོད་རེད། འདི་ཆགས་ཡོད་རེད་ཡ། མང་པོ་ཞིག་མྱངས་ཡོད་རེད། འོང་དུ་འདུག་དུས་ཚོད་དེ་ལ་ངེད་ཀྱིས་ང་རང་སབ་སི་ཀ་རའི་བར་ལ་བརྒྱུད་ནས་ཡ། ང་རང་སབ་སི་ཀ་རའི་བར་ལ་ངེད་ཀྱིས་ཞལ་འདེབས་ཅིག་སློང་ཡོད་རེད། ད་ཞལ་འདེབས་དཔེ་ཡག་པོ་གནང་སོང་ཡ། ང་ལ་ཞལ་འདེབས་དཔེ་ཡག་པོ་གནང་སོང་། ཁོང་ཚོ་གང་ཟག་ལ་ཡ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ར། ངའི་སབ་སི་ཀ་རའི་བར་ཁྱོད་ཚོ་གང་ཟག་ལ་ངས་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་ཁྱོད་རང་ཚོ་གིས་པེ་ཤ་དེ་གནང་བ་ནང་བཞིན་དེ་ངེད་ཀྱིས་ཕྱི་ཟླ་5་པ་དེ་ནང་ལོགས་ལ་ནི་ངེད་ཀྱི་དགོན་པ་ཁག་གཞིས་ཆགས་ཁག་གཞིས་ཆགས་ནང་ལོགས་ལ་ད་མང་པོ་སྡེ་དགེ་ནང་བྱས། BTS ལི་ལི་གཞིས་ཆགས་ད་ཨ་ནི་མང་པོ་རོ། འོང་དེ་ཚོ་གང་ཟག་བྱས་ཅོང་ད་ར་བྱས། ཨ་ནི་སློབ་གྲྭ་ཁག་ད་དེ་ཚོ་གང་ཟག་ལ་ང་ཚོ་གིས་ཁྱོད་རང་ཚོ་གི་པེ་ཤ་བསྐུར་བཞག་རྒྱུ་དེ་ཚོ་གང་ཟག་ངེད་ཀྱིས་མེ་ཌི་ཀལ་ཀིཊ་དེ་ཚོ་ཉོས་ནས་ཁོང་ཚོ་གང་ཟག་ལ་བཀྲམ་ཡ་བྱུང་། འོ་དེ་དཔེ་ཡག་པོ་ཆགས་སོང་། ཨ་ནི་འོ་དེ་ཚང་མ་ཆགས་རྒྱུའི་རྒྱུ་མཚན་དེ་ཁྱོད་རང་ཚོ་རང་རེད། ཁྱོད་རང་ཚོ་གིས་ང་ལ་དངུལ་བསྐུར་རོ། འོ་འདི་ཞལ་འདེབས་དེ་དཔེ་ཡག་པོ་བེད་སྤྱོད་བྱུང་སོང་། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ཊོ་ཊལ་ཅིག་ང་ལ་ག་ཚོད་རག་ཡོད་མེད་དེ་ངས་སྔོན་ནས་ལབ་ཡོད་མ་རེད་ཡ། འོ་དེ་ངེད་ཀྱིས་ད་ལྟ་ལབ་དགོས་རོ། ང་ལ་ཊོ་ཊལ་ག་ཚོད་རག་སོང་ལབ་ན་མི་འདས། ཁ་ཚ་ཞལ་འདེབས་དེ་ཨ་ནི་20,274་རག་སོང་ཊོ་ཊལ། ད་དེ་པེ་ཤ་དེ་ནི་དེ་གམ་རག་ཡོད། ད་ངེད་ཀྱིས་དེ་འགྲོ་སོང་ག་འདྲས་བཏང་ཡོད་མེད་ང་འོ་དེ་མགྱོགས་པོ་མགྱོགས་པོ་ཅིག་ལབ་དགོས་རོ། འགྲོ་སོང་དེ་ག་ཚོད་བཏང་ག་འདྲས་བཏང་ཡོད་ལབ་ན། དང་པོ་ངེད་ཀྱིས་ཅ་ལག་ཨོ་ཌར་གཅིག་བྱས་ཡོད། འོ་དེ་ལ་10,041་ཆགས་ཡོད། འོ་དེ་རྗེས་ལ་ཡང་མགོ་ནས་ངས་ཨོ་ཌར་གཅིག་བྱས་ཡོད། 11,897་འགྲོ་ཡོད། ཨ་ནི་འདི་ནང་ལོགས་ལ་ང་ཚོ་གི་ཁ་སང་དེ་སྔོན་དུ་སྐུ་མདུན་རིན་པོ་ཆེ་གིས་ང་ཚོ་ལ་ཅ་ལག་གནང་སོང་ཨ། འོ་དེ་ཚོ་ང་ཚོ་ལྡི་ལི་ལ་ག་རི་ཡར་མར་འགྲོ་ཡ་དང་འདི་མི་ཡར་མར་འགྲོ་ཡ་འདི་ཞེ་དྲག་མི་འདུག་ཨ། འགྲོ་གི་མི་འདུག་འོ་དེ་ཚོ་ནད་ཡམས་དཔེ་སྡུག་ཅག་ཆགས་བསྡད་ཡོད་ར། ལྡི་ལི་དང་ཚང་མ། འོ་དེ་ཚོ་ང་ཚོ་གི་འདི་ཉིད་ནས་མར་ཊེག་སི་མངགས་རེད། ཅ་ལག་ལེན་ག་འགྲོ་ཡ་ཆེད་དུ་ཊེག་སི་དེ་ང་ཚོ་གི་སྒོར་མོ་1,000་མར་ལྡི་ལི་བེ་ཊུ་ལྡི་ལི་ལ་སྒོར་མོ་11,500་སྤྲད། ད་ནི་འདི་ནེག་སི་འདི་རྗེས་ལ་ཨ་ནི་ད་ང་ཚོ་སློབ་གྲྭ་ཁག་ལ་སྤྲད་ཡ་ཞིག་འདུག་ཨ། སྐུ་མདུན་རིན་པོ་ཆེ་གིས་ཨ་ནི་ད་ལྟ་ཏིར་ལོག་པུར་ཨ་ནི་དགོན་པ་ཞིག་འདུག་ཨ། འོ་དེ་ལ་ཡང་ཅ་ལག་བཀྲམ་འདུག་ཨ། ཅ་ལག་བཀྲམ་འདུག་ག་ལ་ཨ་ནི་ང་ཚོ་ལ་བི་སློབ་གྲྭ་ཆེད་དུ། ངའི་སློབ་གྲྭ་ཆེད་དུ་སློང་འདུག་ག་ལ་སློབ་གྲྭ་ཆེད་དུ་བི་ཁོ་རང་གིས་བཏང་སོང་ར། འོ་དེ་ཚོ་ང་ཚོ་ཏིར་ལོག་པུར་ལ་ག་རི་བཏང་རེད། དེ་ལ་སྒོར་མོ་2,500་འགྲོ་ཤག་ར། ད་ཁྱོན་བསྡོམས་འདི་གང་ཚ་བསྡོམས་འདུག་ག་ལ་འགྲོ་སོང་ག་ཚོད་འགྲོ་ཤག་ལབ་ན། 1,067,000་ཨ་ནི་897་འགྲོ་ཤག་ར། འགྲོ་སོང་འདི། ད་དེ་ལྷག་མ་ད་དེ་2,000་ནས་དེ་གཉིས་མར་འཐེན་པ་ཡིན་ན་ཨ་ནི་3,4377་ལྷག་ཤག་པེ་ཤ་འདི་ལྷག་ཡོད་ད་ངའི་ལག་པ་ལ་ཡོད། འདི་བྱས། ཨ་ནི་འདི་ཌོ་ནེ་ཤན་གྱི་ལྷག་མ་འདི་བྱས། ཨ་ནི་འདི་མིན་པ་གཞན་པ་འདི་སྔོན་དེ་ལ་ང་ལོག་ཌའུན་འགོ་བཙུགས་དུས་སྐབས་ལ་འགོ་བཙུགས་ཚར་སྐབས་ལ་ནི་ང་ལ་ཕོ་གསར་ཞིག་འདུག་ར། ཁོ་རང་གི་ཁོ་རང་མིང་ལ་བློ་བཟང་ཆོས་འཕེལ་རེད་ཤག་ཁོ་རང་གིས་ང་ལ་སྒོར་མོ་15,000་ཞིག་སྤྲད་སོང་ར། འོ་དེ་ཁོ་རང་གིས་ག་ལ་ཟེར་ན། ལོག་ཌའུན་སྐབས་ལ་ཡ་ཨ་ནི་མི་དཀའ་ངལ་འཕྲད་འདུག་ཨ། དེ་ག་ལ་བར་ཟ་ཡ་བཏུང་ཡ་དཀའ་ངལ་འཕྲད་འདུག་ར་ཤན་ཉོ་ཡ་དང་ཚོ་བྱེད་རོགས་བྱེད་ལ། ད་འོ་དེ་པེ་ཤ་དེ་བྱས་ཨ་ནི་དེ་བེ་ལེན་སི་ལྷག་མ་བྱེད་རོགས། དེ་ཉིད་པེ་ཤ་དེ་ད་ལྟ་ང་ལག་པ་ལྷག་བསྡད་ཡོད་རེད་ཡ། ད་འོ་དེ་དེ་རིང་ངེད་ཀྱི་ཨ་ནི་ནང་མི་གཉིས། དཀའ་ངལ་འཕྲད་མཁན་ནང་མི་གཉིས་ལ་རང་ཉིད་རོགས་པ་བྱས་ཡོད་རེད་ཡ། ད་ད་ལྟ་འོ་དེ་ཁོ་རང་ནང་མི་གཉིས་དཔེ་བཞག་པ་ཡིན་ན་ད་ནི་ཁོ་རང་ཚོ་ཁ་སང་ལོག་ཌའུན་དང་ཤོས་ནས་བྱས་ནས་ཡ་ད་ད་ལྟ་ལོག་ཌའུན་གཉིས་པ་ཆགས་སོང་ཨ། འོ་དེ་ཚོ་དཀའ་ངལ་འཕྲད་བསྡད་ཤག་རོ། ཁ་མ་ནས་དཀའ་ངལ་འཕྲད་ནས་བསྡད་བསྡད་ཤག་ད་དེ་ག་འདྲས་འགྲོ་ལབ་ན་ཁོ་རང་ཚོ་ནང་མི་གཉིས་དེ་ལ་ཚོང་ཁང་ཆུང་ཆུང་གཉིས་ཡོད་རེད། ཚོང་ཁང་གཅིག་པ་ར་ཊ་བཙོང་ཡ་བྱས་གཅིག་ཐུག་པ་དང་ཆོ་མེན་བཙོང་ཡ་དེ་འདྲ་རེད་ཤག་རོ། ད་ལོག་ཌའུན་ཆགས་སོང་ན་ཁོ་རང་ཚོ་ཚོང་ཁང་སྒོ་ཕྱེ་ཆོག་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་ནམ་རྒྱུན་ཟས་སོང་ཅིག་འགྲོ་གི་ཡོད་རེད་བ། ཉི་མ་རེ་རེ་ཟས་སོང་ཅིག་རག་གི་ཡོད་རེད་བ། འོང་དེ་བི་ཡོང་གི་མི་འདུག་ར། ནང་མི་གཉིས་དེ་ཡོད། ཨ་ནི་ཁོ་རང་ཚོ་ད་ལྟ་འོ་དེ་དཀའ་ངལ་འཕྲད་བསྡད་ཤག་ར། ད་འོ་དེ་སྐད་ཆ་དེ་ང་ག་དུས་གོ་སོང་ལབ་ན། ཁ་སང་ཁ་ཉིན་རང་གོ་སོང་ཡོད། དེ་སྔོན་ཆད་གོ་མ་སོང་། ཁ་སང་ཁ་ཉིན་རང་གོ་སོང་ར། འོ་ཕྱིན་ད་ད་ལྟ་དེ་འོ་དེ་པེ་ཤ་དེ། ངའི་ལག་པ་ལྷག་མ་པེ་ཤ་བརྗོད་ར། འོ་དེ་ཁོང་ཚོ་ལ་རོགས་པ་བྱེད་ཡིན་དེ་རིང་། ད་འོ་དེ་སྐད་ཆ་བི་ཌི་ཡོ་དེ་ཁྱོད་རང་ཚོ་ད་དེ་ངས་ད་དེ་ནེག་སི་སྟོན་གི་རེད་ར། ཨ་ནི་ཁྱོད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད། ཅོ་ཅོ་ཙལ་དེ། ད་ཧེ་ལོ་ལ་ད། ཧེ་ལོ་ལ། ཧེ་ལོ་ཅི་ད་དེ། ཧེ་ལོ་བོ་ལོ། ཧེ་ལོ་ལ་ད། ཧེ་ལོ་ཨེ་ཅི་རེད། ང་དེ་ར་ད་ད་ཁར་ཅིན་ལ་ན་ད་ལོག་ཌའུན་མ་ཆ་ནི་དེ་དེ་ར་ཟླ་བ་གསུམ་དེ་ད་ཆ་ས་ཟེར་ད་རེ་ནང་ལ། ཨ་ནི་ཁང་པ་ལ་ཆ་དེ་ཡ་དེ་ཐུབ་ཀྱི་མི་འདུག་ཟ་ཁང་ནི་ཆུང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 ་འདུག་ཅ་ཡི་ཟ་ཁང་དེ། ཨ་ནི་ཁར་ཅིན་ལ་ད་ནི་མི་ནི་ཡོད་མ་རེད། ད་ཁར་ཅིག་ད་དཔེ་དཀའ་ལས་ཡོད་རེད་དེང་སང་ང་དེ། རེད་རེད། ཨ་ནི་ཟ་ཁང་ད་ལྟ་ཁང་གླ་མ་སྤྲད་ནས་ ད་ལྟ་ཟླ་བ་རེད། ཟླ་བ་ག་ཚོད་རེད། ཟླ་བ་གསུམ་ཆགས་སོང་། ཨ་ཟླ་བ་གསུམ་སྤྲད་རྒྱུ་རེད། ད་ལྟ་ཟླ་བ་རྩིས་ནས་ར། རེད་རེད། ཨ་ནི་ཁང་པ་ག་ཅིག་གླ་ཆ་ག་ཚོད་སྤྲད་དགོས། ཡུལ་ལ་1500་རེད། གང་ལ། ཚོང་ཁང་ག་ཅིག་ཚོང་ཁང་ག་ཅིག་3000། ཨ་ལས་3000། ཨ་ལས་ཁང་གླ་ག་འདི་ཁང་པ་ག་ཅིག་ད་ལྟ་ཟླ་བ་གཅིག་ག་ཅིག་སྤྲད་མ་རེད་ལ། ད་ལྟ་ཟླ་བ་འདི་ཟླ་བ་ག་ཅིག་ འདི་ཟླ་བ་ག་ཅིག་སྤྲད་རྒྱུ་ར། ཡ་ཡ། ཨ་ནི་ང་ཚོ་ད་ལྟ་ཚོང་ཁང་ཅིག་སྟོན་ད་ར། ཟ་ཁང་འདི། ཨ་ནི་ཚོང་ཁང་འདི་གང་ལ་ཡོད་རེད། ཨོ་ཡ། ཨ་ནི་ང་ཚོ་རེད་འགྲོ། འགྲོ་འགྲོ། པ་ར་སི་ཨའི་ཊམ་རྒྱུ། ཨའི་ཊམ་རྒྱུ། ཨའི་ཤ་ལས་རྒྱུ། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་ཚོང་ཁང་དེ་སླེབས་བསྡད་ཡོད་རོ། ཨ་ནི་འདི་སྔོན་དེ་ང་ལ་ཌོ་ནེ་ཤན་རག་རྒྱུ་ཡོད་རོ། འདི་ནང་ལོགས་ནས་པེ་ཤ་ལྷག་མ་ཡོད་རེད། ད་ལྟ་ཀེ་ཤ་ལྷག་བསྡད་ཡོད་རེད། ད་འོ་འདི་གི་མི་འདི་ང་ཚོ་གི་ཁོང་ཚོ་ལོག་ཌའུན་ལ་དཀའ་ངལ་འཕྲད་རྒྱུ་ད་ཁང་གླ་སྤྲད་མ་ཐུབ་ཡ་ད་ཨ་ནི་ཕྱི་མ་ལ་སོ་སོ་ཟ་ཡ་འཐུང་ཡ་འགྲོ་སོང་བཏང་མ་ཐུབ་ཡ་འདི་མང་པོ་ཞིག་ཡོད་རེད་ཡ། ད་འོ་འདི་ཚོ་ལ་ང་ཚོ་གི་པེ་ཤ་འདི་ག་ཚོད་སྙོབ་སྙོབ་གང་སྙོབ་སྙོབ་ང་ཚོ་བྱས་ཡིན་རོ། ག་ཚོད་ལ་སྤྲད་ཐུབ་འདུག་འོ་འདི་བྱས་ཡིན། པ་ར་ཊ་ད་ཆ་སོ་གོ་རེད་ཡ། ད་འདི་ངའི་ཨ་ཅེ་ཕེ་ཝ་རིཊ་འདྲ་བོ་ཅིག་རེད། དེ་ངས་ལོག་ཌའུན་མ་ཆགས་སྔོན་ནས་ང་པ་ར་ཊ་དང་ངའི་བྲེག་ཕ་སི་ཊི་ད་མང་ཆེ་བ་འདྲ་བོ་ཅིག་ང་དེར་ཟོས་ཡོད། པ་ར་ཊ་ཞིམ་པོ་དཔེ་བཟོ་རེད། ཇ་ཞིམ་པོ་དཔེ་བཟོ་རེད། ང་དེར་ཟ་ལི་ཡོད། ད་ལོག་ཌའུན་ཆགས་རེད། ཨ་ནི་ད་ཡོང་སྒོ་ཡོད་མ་རེད། བས་ཟླ་བ་གཅིག་དང་ཕྱེད་ཀ་པུ་ར་བན་ཕྱིན་སོང་། ང་པ་ར་ཊ་ཟ་དཔེ་ངོ་ལོ་བར་ད་ཞོགས་ཀས་ཐག་པ་པ་ར་ཊ་ཁྲིད་ད། ང་ཚོ་དེ་ག་རང་རེད་ཡ། ཚོང་ཁང་ཆུང་ཆུང་ཅིག་མ་ཟེར་མ་རེད། པ་ར་ཊ་ད་འདི་བཟོ་རེད། ཨ་ནི་ཟ། ང་ཚོ་བསྡད་ས་དེ་དེ་ག་རང་རེད། མི་ད་ལྟ་གང་གཉིས་གསུམ་མི་བཞི་འགྲོ་ད་འོ་དེ་འགྲོ་རེད་རུ་ཊིན་ཡ། ང་ཚོ་ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་ལབ་ན་ང་ཚོ་དཀའ་ངལ་དེ་ད་ལྟ་ད་མང་ང་ཐལ་ཐལ་ཞུ་ར། དཀའ་ངལ་ག་རེ་འདུག་ན་ང་ཚོ་ཁ་སང་ས་ཟླ་བ་གསུམ་སྐོར་ར་ཁང་གླ་དེ་ཚོང་ཁང་དེ་ཁང་གླ་སྤྲད་དགོས་ཐུག་མི་འདུག་ར། ད་ང་ཚོ་འོ་དེ་སྤྲད་ག་ཅིག་ཐབས་ཤེས་བྱས་ཡིན་ར། ཨ་ནི་མཉམ་དུ་ཨ་ནི་ཁང་གླ་ད་ལྟ་བ་དེ་ང་ཚོ་ནང་བསྡད་ས་ཅིག་ཡོད་ར། ངས་བི་ཌིའོ་ནང་མཐོང་བའི་ཅི་རེད། འོ་འདི་ལ་ཟླ་བ་གཅིག་ག་སྤྲད་ཡོད་མ་རེད། འོ་འདི་ཟླ་བ་གཅིག་ད་འདི་ཟླ་བ་འདི་ག་སྤྲད་ཡོད་མ་རེད། ད་ང་ཚོ་འོ་འདི་བི་སྤྲད་ཡིན་རོ། ད་ལྟ་དེ་ང་ཚོ་ད་ང་ཚོ་ག་ཚོད་སྤྲད་དགོས་རེད། ད་ཟླ་བ་གསུམ་ཁང་གླ་འདི་རྩིས་བྱས་ན་སྒོར་མོ་9000་ཆགས་ཡོད་རོ། 9000་ག་ལ་1500། ཨ་ནི་བ་འདི་ཁང་གླ་རྩིས་བྱས་ན་1500་ཆགས་ཡོད་རོ། ད་ང་ཚོ་ལ་ད་ང་ཚོ་གི་དཀའ་ངལ་ཏིས་ཅིག་སེལ་ཐུབ་ཡ་ཐབས་ཤེས་བྱེད་དགོས་རེད་ད། ཨ་ལ་ཟེར། ད་ཟླ་བ་གསུམ་ད་ལྟ་སྤྲད་ཡོད་མ་རེད། ད་དེ་སེམས་ཁྲལ་མ་ད་དེ་ང་ཚོ་གིས་སྤྲད་ཤེས། ཨ་ལ་ལ་ཝེ་ཝེ་ཐུགས་རྗེ་ཆེ། ཝེ་ཝེ། ད་ཡང་ད་འདི་ཉིད་ནས་ཡང་ད་ལོག་ཌའུན་འདི་ད་སྒོ་ཕྱེ་ཡ་ག་ཅིག་ད་འདི་ཆགས་འགྲོ་འདུག་ག་ལེ་ག་ལེ་ད་ད་ལྟ་ཆུ་ཚོད་2་པ་བར་དུ་ཕྱེ་ཡ་རོ། ག་ལེ་ག་ལེ་ཨོ་པན་ཆགས་སོང་ན་ཨ་ནི་ལེ་ལེ་བྱེད་རོ། ད་ཟླ་བ་གསུམ་ག་ཅིག་དཀའ་ངལ་དེ་མྱངས་པ་མ་རེད། ད་ལྟ་བ་ཟླ་བ་གཅིག་འདི་ག་ཅིག་དགོས་མ་རེད། ད་སེམས་ཁྲལ་མ་འདི་ང་ཚོ་སྤྲད་ཤོག་རང་། 1500་རོ། 1500་རོ། ཅི་བས་འདི་ཚུན་གྱི་ར་དེ་བ་འདུག་ཡོད་མ་རེད། ད་ག་རེ་རྐུབ་ཡོད་མ་རེད། དེ་པ་ར་ཊ་ཟ་ཡ་ཡོད་མ་རེད། ཨ་ལུ་མོག་མོག་ཟ་ཡ་ནི་ཡོད་མ་རེད། གཅིག་ཡོད་མ་རེད། རེད། ད་ད་ལྟ་དཀའ་ལས་ཁག་པོ་དཔེ་རེད། ད་ལོག་ཌའུན་ད་ལྟ་ཡང་ན་ཆུ་ཚོད་ མི་ཟ་ལེན་མ་རེད། ཆུ་ཚོད་9་པ་ནས་ཆུ་ཚོད་2་པ་བར་དུ་བཞག་ཡོད་རེད། དེ་ནས་མི་ལེན་མཁན་ཡོད་མ་རེད། ད་ལྟ་ད་འོ་དེ་འདྲ་ད་ནང་ནས་ད་ལྟ་དོན་མཁན་ཡོད་མ་རེད། སུ་གཅིག་ད་ལྟ་ཧབ་ཏ་གཅིག་ད་ལྟ་ཧབ་ཏ་གཅིག་བར་དུ་དེ་སྐབས་བཟོས། ད་འདི་ནས་བཞག་ཧབ་ཏ་གཅིག་སྒོ་ནས་རང་ཅག་དེ་ག་རང་བཞག་དེ་ན་མི་དོན་མཁན་ནི་ཡོད་མ་རེད། ད་ཁོ་རང་ཚོ་སྙིང་རྗེ། ད་མི་ལེན་ཡོང་བསམ་ནས་ཡོད། ཧོབ་ཕྱིན་ད་ཏིས་ཅིག་ཡོད། ཆུ་ཚོད་9་པ་ནས་ད་འདི་ཏིས་ཅིག་རག་སོང་ནས་རག་རོ། ཡིན་ནའི་ཨ་ཅག་ལ་ན་མི་འདོད། དཔེ་ཁག་པོ་རེད་ཤག་ལ། ད་ཇ་འགྲོ་ཏིས་ཏིས་བཏུང་མཁན་རག་ན་མ་གཏོགས་ར་པ་ར་ཊ་ཟ་མཁན་ཏིང་མི་འདུག་འོང་དེ་ད་ ཨ་ལ་མོག་མོག་ཁ་སང་ནས་བཟོ་ཡིན། ད་བ་ད་ཨེ་ག་བཟོ་ཡིན། ཨེ་ག་འདུག་ད་ཟ་མཁན་ཏེ་གོ་མ་རེད་ད། ང་བི་ལི་ལི་ཡུ་མེད་ད་མི་གཞན་པ་བི་ལི་ཡུ་ཅི་མ་རོ་ཡ། ཚང་མ་ནང་འདི་འདོད་རོ། ད་ད་འདི་ཞེ་འདི་དོ། ནི་སབ་ཇི་བ་ལ་ཏིས་ཇ་འཐུང་གི་ར་དེ་དེ་ཅིག་པ་རེད། རེད། ད་ཇ་འཐུང་གི། ཇ་ག་ཚོད་འཐུང་གི་འདུག་ཉི་མ་གཅིག་ལ། ཉི་མ་གཅིག་ལ་མཚམས་མཚམས་འདི་ཆུ་ད་འཐུང་གི་འཐུང་གི་ར། ཨ་ནི་ང་ཚོའི་ཨ་ལུ་ཉོ་དེ་རེད། རེད། ཨ་ལེ་འོང་། ཇ་ཆུ་དེ་གི་པི་ཤ་དེ་གི་ཨ་ལུ་ཉོ་ཡོད། ཨ་ལུ་ཉོ་དེ། ད་ད་ལྟ་དུས་ཚོད་དེ་ག་རང་ཆགས་དུས་ཨ་ནི་ཁོ་ཚོ་ལོག་ཌའུན་སྐབས་ལ་ད་སྒོ་ཕྱེ་ཡག་པོ་རེ་ཡོད་མ་རེད་བསམ་བཏང་འདུག་ར། ཨ་ཅག་དེ་བུ་མོ་ཟླ་བ་གསུམ་ག་ཅིག་ཁང་གླ་དེ་ཆེ་ཚོང་ཁང་དེ་ག་ཅིག་ཨ་ལེ། ཨ་ཁྱོད་རང་ཨ་ཅག་ཁྱོད་རང་ནང་ག་ཅིག་སྒོར་མོ་1500་དེ། 11500་ཡོད་རོ། དེ་འགྲོ་དཔེ་བཞག་ན་ད་ད་ལྟ་འགྲོ་དཔེ་བཞག་ན་ངེད་ཀྱི་སབ་སི་ཀ་རའི་བར་ཁོ་ཚོ་ཕར་ཚུར་ཌོ་ནེ་ཤན་སྤྲད་དགོས་ཀྱི་རོ། མེ་ཌི་ཀལ་ཉོ་ཡ་དེ་ཚོ་པུ་ར་ཉོས་ཚར་རེད། ད་ལཱ་སི་པི་ཤ་ལྷག་མ་ད་དུང་ཏིས་ལྷག་ཡོད་ལགས་སོ། འོ་དེ་ག་རང་གི་ད་ཁོ་ཚོ་ལ་ལོག་ཌའུན་ལ་ད་ཁོ་ཚོ་ཏིས་དཀའ་ངལ་མྱངས་རྒྱུ་བྱས་རོ། དེ་ཚོ་ལ་ང་ཚོ་གི་ད་ཁང་གླ་དེ་ད་དེ་ཚོ་ང་ཚོ་སྤྲད་ཐུབ་སོང་ར། ད་ང་རང་ཚོ་དེ་བེར་ཅུང་ད་རེ་ཨེ་རི་ཡ་ཙག་ཙག་ཡོད་མཁན་དེ་ཚོ་ར་ཁྱེད་རང་ཚོ་གི་ག་ཚོད་རོགས་པ་གང་ཐུབ་ཐུབ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཏིས་ཏིས་ག་ཚོད་བྱས་ནས་འགྲིག་གོ་རེད། སོ་སོ་གང་གང་མང་ཉུང་ཅིག་ག་ཚོད་བཏང་ནས་ཁོང་ཚོ་ལ་ཏིས་དཀའ་ངལ་སེལ་འགྲོ་ར། ད་ལོག་ཌའུན་རྗེས་ལ་ཨོ་པན་ཆགས་ཡག་པོ་ཆགས་སོང་ན་ཨེ་ཁོ་རང་ཚོ་ནམ་རྒྱུན་ནས་ཅིག་འགྲོ་བསྡད་གོ་ར། པ་ར་ཊ་ཟ་མཁན་ཡིན་ནའི་རེད་ར། ད་ ད་འོ་དེ་ཚ་ཐུབ་མེད་ཨོ་ཏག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 ་འགྲོ་འདུག་ད་ད་ལྟ་དུས་ཚོད་དཔེ་ཁག་པོ་ཆགས་འདུག་དོ། འོ་བྱས་ན་ཁྱེད་རང་ཚོ་གང་ཐུབ་ཐུབ་རོགས་པ་བྱེད་རོགས་བྱེད་ལབ་ལབ་ཡ་རོགས་ཚང་མ་ལ། ཡ་ཡ་ཡ། ཡ་ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རྗེས་ལ་ལོག་ཌའུན་ཡག་པོ་ཨོ་པན་བྱས་ར་ནི་ང་པོ་ར་ད་ཟ་བ་ཡོང་ཡ་ད་འོ་ནི་རང་ཅག་ང་རྟག་པར་ནི་འོ་ད་ཡ་རྟག་པར་ནི་ཡོད་ནི་རྗེས། འོ་ཡ། ཨ་ལ། ཐུགས་རྗེ་ཆེ་ལ་བུ་མོ་ར་བུ་དེ། འོ་ཡ། ག་གོ། ཟ་ཁང་འདི་ག་པར་ཡོད་ལབ་པ་ཡིན་ན་ར་ཟ་ཁང་འདི་དེ་བིར་ག་ཅིག་ཅོག་འདུག་དེ་དཀྱིལ་མ་ག་འདི་ཅོག་གི་མར་འགྲོ་མར་འགྲོ་བ་ཡིན་ན་ཕེ། དེ་དེ་གའི་ནང་ཆེ་ག་ཅིག་འགྲོ་ས་ལམ་ཁ་ཞིག་འདུག་དེ་ག་རང་། དེ་གའི་ནང་ཆེ་འདི་རེད། ཚོང་ཁང་དེ་ག་རང་རེད། པ་རང་འདྲ་བཙོང་ས་དེ། རང་བཞག་ར། ཨོ་ཡ་ཐུགས་རྗེ་ཆེ་གནང་ནོ། ཨོ་ལགས་སོ་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ། ཚང་མ་ད་ལྟ་ང་ཚོ་ཟ་ཁང་ལ་བེད་སྤྱོད་བྱེད་ཡ་པ་ར་ཊ་ཨ་ཅག་པ་ར་ཊ་ཟེར་བ་ར། འདི་ཨ་ཊ་འདི་ཚོ་ཉོས་བྱས་ར། ཨ་ནི་འབྲས་བྱས། ཨ་ནི་འདི་ནང་ལོགས་ལ་འདི་སྣུམ་དང་དཱལ། ཨ་ནི་ག་རེ་ཅི་ནི། འདི་མིག་སི་ཡོད་འདི་ནང་ལ། ཚང་མ་ཡོད། དེ་རང་རེད། ག་ཅི་ལབ་ན་ད་ད་གིན་ཨ་ཅག་ལ་ཁང་གླ་སྤྲད་ཀྱི་དངུལ་སྤྲད་པ། ཡང་ཁང་གླ་སྤྲད་དངུལ་འདི་ཚང་མ་ཕར་སྤྲད་རོ། ཨ་ནི་ལག་པ་སོ་སོ་ལག་པ་ལ་འགྲོ་སོང་བཏང་ཡ་མི་འདུག་ད་འོ་དེ་ཡ་ནི་དེ་ལ་ཡང་ར་ཤན་ཏིས་ཉོས་ནས་བཞག་ཟེར་ན་ད་ར་ཤན་ཉོ་དགོས་མ་རེད། དེ་ལ་སི་ཊོག་བྱས་ནས་བཞག་ཟེར། ཡ་ཡ་ཟེར། ཨོ་ཡ་ཐུགས་རྗེ་ཆེ་གནང་ནོ། ཨོ་ཡ། ད་ང་རྗེས་ལ་ཡིན་ད་པ་ར་ཊ་ཟ་ག་ལ་ཡིན་ད།